གཏམ་རྒྱུད་ཀྱི་ལམ་ནས་མེས་པོའི་ཞབས་རྗེས་འཚོལ་བ། བཀྲ་ཤིས་བདེ་ལེགས། ད་དེ་རིང་ང་འདུག་སེ་བཅར་ནས་མར་ཞུ་ཡ་དེ། སྐུ་ཞབས་རེ་མདོ་སེང་གེ་ལགས་ཀྱིས་བརྩམས་གནང་བའི་གཏམ་རྒྱུད་ཀྱི་ལམ་ནས་མེས་པོའི་ཞབས་རྗེས་འཚོལ་བ་ཟེར་ཡ་འདིའི་སྐོར་ལ་ཅིག་ཞུ་ཡ་ཡིན། སྤྱིར་བཏང་གི་ང་ཚོའི་ད་ལྟ་གི་ཅིག་མི་རིགས་འདི་གི་གནས་སྟངས་ལ་མཚོན་པ་ཡིན་ན། སོ་སོའི་སྐད་ཡིག་གི་ནང་ལ་སོ་སོ་གི་ཅིག་ལོ་རྒྱུས་དང་རིག་གཞུང་དེ་ཤེས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་མི་རབས་གསར་པ་ལ་དེ་བརྒྱུད་སྤྲོད་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། སྐུ་ཞབས་ལགས་ཀྱིས་འདིའི་སྒང་ལ་ཕྱག་ལས་གནང་བྱས་ནས་བོད་ཀྱི་ལོ་རྒྱུས་ནང་གི་མི་སྣ་གནད་འགག་ཅན་དེ་འདྲ་34ཅིག་གི་སྐོར་ལ་རྩོམ་ཡིག་100དེ་འདྲ་ཞིག་བྲིས་བྱས་ནས་འདུག་བྱས་ནས་དེབ་ཀྱི་ངོ་བོ་ལ་བཟོ་ཡ་དང་། ཨ་ནི་ཅིག་དེབ་ཀློག་མ་ཤེས་མཁན་དེ་འདྲ་ཡིན་པ་ཡིན་ན་ཡང་དེ་ལ་དེ་གི་ལོ་རྒྱུས་དེ་ལ་ཉན་ཡ་ཡོད་རྒྱུ་བཟོ་ཡ་དང་། དེ་འདྲ་བྱས་ནས་གང་ལྟར་བོད་ཕྱི་ནང་གཉིས་ཆ་ལ་འདུག་བྱས་ནས་ཁྱབ་ཐུབ་ཡ་གི་ལས་གཞི་འདི་འདྲ་ཅིག་གནང་ཐུབ་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། རྗེས་སུ་ཡི་རང་གི་ཅིག་ཕྱག་ལས་རླབས་ཆེན་པོ་ཅིག་རེད་བསམ་གྱི་ཡོད། ད་ག་ནང་བཞིན་གྱི་མི་ཐུགས་སྣང་གནང་མཁན་སུ་འདྲ་ཅིག་ཡིན་པ་ཡིན་ན་འདི་ལ་ཐུགས་སྣང་ཅིག་གནང་པ་ཡིན་ན་གནང་རིན་དམ་པ་ཅིག་ཡོད་རེད་བསམ་གྱི་ཡོད། འདི་བྱེད་དུས་སྐབས་སུ་ང་ཚོའི་ཅིག་སྤྱི་ཚོགས་ཀྱི་ནང་ལོགས་ལ་ཅིག་ཚོགས་པ་རེད། མི་སྒེར་རེད། འདི་འདྲའི་གི་ཅིག་ལོ་ཆུང་ཆུང་ལ་ཀློག་ཡ་གི་ང་ཚོའི་ལོ་རྒྱུས་ནང་གི་ཅིག་མི་སྣ་གྲགས་ཆེན་གྱི་ལོ་རྒྱུས་དེ་འདྲ་ཅིག་ལེགས་འདེམས་བྱས་ནས་ཕྱོགས་སྒྲིག་བྱས་ནས་སློབ་སྦྱོང་དང་ལོ་ཚད་ཀྱི་རིམ་པ་ལ་མར་ཕབ་བྱས་ནས་ཀློག་ཐུབ་ཡ་དེ་འདྲའི་བཟོ་མཁན་དཀོན་པོ་ཞེ་པོ་ཅིག་ཡིན་དུས་སྐབས་སུ་འདི་སྟོང་ཆ་ཆེན་པོ་ཅིག་བསྐངས་རེད་བསམ་གྱི་འདུག་འདི་བྱེད་དུས་སྐབས་སུ་སླར་ཡང་ངས་སྐུ་ཞབས་ལ་ཐུགས་རྗེ་ཆེ་ཞུ་ཡ་དང་། མུ་མཐུད་ནས་འདི་འདྲའི་གི་ཕྱག་ལས་རིམ་པ་གནང་ཡ་དང་། ཕྱག་ལས་འདི་འདྲའི་རིམ་པ་གནང་ཡོང་དུས་སྐབས་སུ་ནི་ལམ་ལྷོང་ཡོང་ཡ་གི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད།